མཛའ་ཞིང་བརྩེ་བའི་ཡིད་ཅན་གྱི་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་བུ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རྩོམ་པ་པོ་ཨར་ཉི་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་བློ་མང་དོན་གྲུབ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དྲུག་པ། གང་ལྟར་བོད་སྨན་ཁང་ནས་བུད་རྗེས་སུ། ཁོས་དེ་སྔོན་དང་འདྲ་བར་ཁ་བཏགས་ཤིག་བཟུང་སྟེ། རང་གི་སློབ་དཔོན་མཆོག་ལ་ཆེར་རྩོད་པ་འགྲོ་མི་དགོས་པའི་གནང་བ་ཞུ་རུ་ཕྱིན་པར། སློབ་དཔོན་ཁོང་གིས་ཀྱང་འདི་ལྟར་སོང་ཚེ། གྲྭ་བ་འདི་ཆི་ཡང་སྲིད་སྙམ་པའི་གནང་བ་བྱིན་པའི་མཚུངས་སུ། མངོན་རྟོགས་རྒྱན་དང་དབུ་མ་འཇུག་པའི་རྩ་བ་བཅས་བློར་འཛིན་གྱི་འཆར་གཞི་མང་བོ་ཞིག་བཀོད་སྒྲིག་བྱས། ཡིན་ན་ཡང་ཁོས་དེ་དག་གཙོ་བོར་མ་བཞག་པར། རྩ་མདོ་ཆུ་མདོ་སོགས་བློར་བཟུང་སྟེ་བོད་སྨན་སྦྱོང་འགོ་བརྩམས། དེ་ཡང་གསང་སྟབས་ཀྱིས་སྐབས་རེ་ཁུལ་འཕྲོད་བསྟེན་སློབ་གྲྭའི་དགེ་རྒན་ཆེན་མོ་འཇིགས་མེད་རྡོ་རྗེ་ཡི་སར་ཕྱིན་ནས་གསོ་རིག་གི་གཞུང་སོགས་སྦྱོང་བ་དང་། ལན་རེ་དེ་སྔོན་ཁོ་ལ་དངོས་སུ་སྨན་བཅོས་བྱས་མྱོང་བའི་སྨན་པ་ལེགས་བཤད་རྒྱ་མཚོའི་དྲུང་དུ་ཕྱིན་ནས། སྨན་སྡེབ་ཚུལ་དང་སྨན་གཏོང་ཚུལ་སོགས་ལག་ལེན་དངོས་ལ་འབད། དུས་ཡུན་ལོ་གཉིས་ཀྱི་འབད་བརྩོན་ལ་འབྲས་བུ་མངོན་གསལ་བྱུང་བས། ཁོས་ཟིན་བྲིས་སུ་བཀོད་པའི་སྡེབ་ཁ་དག་ལ་གཞི་བཅོལ་ཅིང་། གྲོང་ཆོག་ལ་སོང་བ་དང་དགོན་པ་གཞུང་ནས་དགོས་པའི་སྒོར་དག་མ་དངུལ་དུ་བཞག་ནས། སྨན་རྫས་ཉོས་ཐོག་སྨན་རྫས་དག་ནུ་བོ་བསོད་ནམས་དོན་གྲུབ་ལ་ཁྱེར་དུ་བཅུག་ཅིང་། བོད་ཀྱི་སྲོལ་རྒྱུན་གྱི་སྨན་སྡེབ་སྟངས་ལྟར། སྨན་རྫས་དག་རྡོ་བརྐོས་ནང་ལ་དོང་དུ་བཅུག་ནས་སྡེབ་པར་མ་ཟད། ཨ་མ་དཀར་མོར་རེ་བ་བྱས་ནས་སྨན་ཁུག་བཅུ་ཕྲག་ལྷག་བཟོས་ལ། སྨན་ཕྱེ་མ་དག་སྨན་ཁུག་ནང་བཅུག་སྟེ་རང་གི་གྲྭ་ཤག་ནང་སྟེར་འགོ་བརྩམས། སྨན་དེ་དག་གིས་གྲྭ་བ་མང་བོར་ཕན་ཐོགས་པར་བརྟེན། ཁོ་ཡོད་སར་སྨན་ལེན་དུ་ཡོང་མཁན་ཇེ་མང་དུ་སོང་བ་དང་། སྨན་ལེན་མཁན་མང་བ་དང་བསྟུན་ནས་ཁེ་སྤོགས་ཀྱང་མི་དམན་པ་ཞིག་ཐོབ། ཐོབ་བྱ་ཡོད་དུས་མིག་སེར་ལངས་པ་ནི་འཇིག་རྟེན་ཆོས་ཉིད་ཡིན་པས། དོན་དེ་དུས་ཡུན་རིང་བོ་མ་འགོར་བར་གྲྭ་བ་འགའ་རེས་ཁོའི་སློབ་དཔོན་དམ་པ་སྟེ་དགེ་བཤེས་བློ་བཟང་བསྟན་རྒྱས་ཀྱི་སྙན་དུ་ཕུལ། སྙན་དུ་འབྱོར་མ་ཐག་ཁོང་གིས་བློ་མང་དོན་གྲུབ་བོས་ནས་སྔ་ན་མེད་པ་ཞིག་བཀྱོན་པར་མ་ཟད། དོན་དེ་ཨ་ལགས་ལུང་རྟོགས་རྒྱ་མཚོའི་སྙན་དུའང་ཞུས་སོང་། དོན་དེ་ཐོས་པས་ཨ་ལགས་ལུང་རྟོགས་རྒྱ་མཚོ་ནི་ཐུགས་མི་དགྱེས་པ་ལྟ་ཅི། དགྱེས་ནས་འཛུམ་ཞལ་ལྷུག་པོར་གྲོལ་སོང་ལ། ད་དུང་ངག་ནས། འདི་ནི་གྲྭ་བ་དེ་གྲུང་པོ་ཞིག་ཡིན་པའི་རྟགས་རེད། ང་ཚོ་ལ་གྲྭ་བ་རྒྱ་ཡིག་ཤེས་མཁན་དགོས་པར་མ་ཟད། རང་དོན་གཞུང་དོན་ཀུན་ལ་གྲུང་པོ་ཡིན་པའི་སྐོར་དེ་ཡང་དགོས། ཁྱོད་ཀྱིས་ཐུགས་བདེ་བར་བཞུགས་ཤིག་ལོ་སར་གྱི་རྗེས་སུ་ངས་ཁོ་རྒྱ་ཡུལ་དུ་མངགས་ཆོག་ཁོ་སོང་ཚེ་ཁྱོད་ཀྱིས་ཐུགས་དཀྲུག་མཁན་མེད་པས། ཁྱོད་ཀྱིས་ཐུགས་ལྷོད་ལ་བབས་ནས་བཤད་གྲྭ་བཟུང་ཆོག་ཅེས་གསུངས་རྗེས། ཡང་ཅི་ཞིག་ལ་བསམ་གཞིག་གནང་བ་ལྟར། ཁུལ་སློབ་འབྲིང་ནས་གདན་དྲངས་པའི་རྒྱ་ཡིག་དགེ་རྒན་དེ་ཁོ་ལ་རྒྱ་ཡིག་ཁྲིད་དུ་ཡོང་གིན་ཡོད་དམ། ཁོས་རྒྱ་ཡིག་སྦྱོང་བའི་ཚུལ་ཅི་འདྲ་ཡིན་ནམ་ཞེས་དྲིས་སོང་། ལོ་རེ་གཉིས་ནང་དགེ་བཤེས་བློ་བཟང་བསྟན་རྒྱས་ཀྱིས་དགོན་པའི་བཤད་གྲྭར་བདག་སྐྱོང་གཙོ་བོ་བྱས་པས་ན། དོན་དངོས་སུ་བློ་མང་དོན་གྲུབ་ཀྱིས་ཅི་ཞིག་ལས་བཞིན་པ་ཁོར་གསལ་ཆ་དེ་འདྲ་མེད། ལྷག་པར་དགོན་པ་གཞུང་ནས་ཁོ་ལ་གྲྭ་ཤག་བཀོད་སྒྲིག་བྱས་པ་དང་། སྒོས་སུ་ཁོ་ཆོས་རའི་ཐང་ལ་རྩོད་པ་བྱེད་དུ་ཡོང་མི་དགོས་པའི་དགོངས་པ་འཁྲོལ་མཚམས་ནས། ཁོས་དངོས་ནས་རང་གི་གསུང་ལ་བརྟེན་ནས་ངེས་འབྱུང་སྐྱེས་ཤིང་། དེ་ནས་བསྟན་པའི་སྒོར་ཞུགས་སུ་བཅུག་པ། ད་དུང་བཙན་གྱིས་ཆོས་རའི་ཐང་ལ་དེད་ནས་གསོ་སྐྱོང་བྱས་ཤིང་། ད་ལྟ་ཀུན་གྱིས་བློ་མང་དོན་གྲུབ་ཏུ་འབོད་པའི་གྲྭ་བ་དེ་ལ་སྣང་འཇོག་བྱས་མ་སོང་བས། གློ་བུར་སྟག་གིས་མི་ཚུགས་ཟེར་བ་ནང་བཞིན། ད་ལྟ་རང་གི་རྩ་བའི་བླ་མས་རང་གི་སློབ་མའི་གནས་ཚུལ་དྲིས་བྱུང་བ་ལ། ལན་འདེབས་རྒྱུ་ཅང་མ་རྙེད་པར། ཕལ་ཆེར་ཡོང་གིན་ཡོད་ངེས། ཁོའི་རྒྱ་ཡིག་གི་ཆུ་ཚད་ཀྱང་ཇེ་དགར་སོང་ཡོད་ངེས། ཞེས་ཐེ་ཚོམ་གྱི་ཚིག་གཉིས་བཀོད་ནས་ལན་འདོན་པར་བྱས། ཨ་ལགས་ཚང་གིས། ཡོད་ངེས་ཟེར་བས་མི་ཆོག་གསལ་བོ་ཞིག་རྩད་ཆོད། རྩད་བཅད་པས་མི་ཆོག་ཁོ་སང་ལོ་རྡོག་ཐོན་བྱ་རྒྱུའང་ཁོར་སྔ་མོ་ནས་ཤེས་སུ་བཅུག་ན་འགྲིག་ཅེས་གསུངས་བྱུང་། དགེ་བཤེས་ཁོང་གིས་གཟན་སྐྱོར་བྱེད་བཞིན་མགོ་བོ་སྒུར་སྒུར་བཏང་རྗེས། ཡ་ལགས་ལགས། ང་ད་འགྲོ་ལ་རྩད་གཅོད། རྩད་གཅོད་རྗེས་ཁྱེད་ལ་སྙན་འབུལ་ཞུ། ཞེས་སྨྲས་རྗེས། ཕྱིར་ནུར་བྱེད་བཞིན་ནང་ཆེན་ནས་སྒོར་བུད། སྒོར་བུད་མ་ཐག་ཐད་ཀར་བློ་མང་དོན་གྲུབ་ཀྱི་གྲྭ་ཤག་ལ་དམིགས་ནས་སོང་བ་ལ། ཏག་ཏག་རྒྱ་ཡིག་དགེ་རྒན་དེ་ཡོང་ནས་ཁོ་གཉིས་ཀྱིས་ཅི་ཞིག་ལབ་གླེང་བྱེད་བཞིན་པ་དང་སྟབས་འཁེལ་བས། ཁོས་ཁོ་གཉིས་ལ་ཡིན་མིན་གྱི་གཏམ་ཅི་ཡང་མ་སྨྲས་པར་ཕྱིར་ཨ་ལགས་ཀྱི་ནང་ཆེན་ལ་དམིགས་ནས་ཕྱིན། ལོ་སར་རྗེས་ཀྱི་རྒྱ་ལོའི་ཚེས་25ཉིན། བློ་མང་དོན་གྲུབ་ཀྱིས་རྨ་ཀླུང་དགོན་གཞུང་ནས་བསྩལ་བའི་དཔང་ཡིག་ལས་གཞན། རྒྱ་ནག་ཧང་ཀྲིག་གི་ཏུང་པོ་དགོན་པའི་སྡོད་གནས་དང་། དེ་གའི་འབྲེལ་གཏུག་མི་སྣ་བཅས་ཀྱི་ཁ་པར་སོགས་བཟུང་ནས་ཟི་ལིང་དུ་ཆས། དེ་དུས་ཁོའི་ཁུར་ཁུག་ནང་རང་གི་སྨན་བཙོང་བའི་སྒོར་མོའི་སྟེང་ལ། ཨ་ལགས་ལུང་རྟོགས་རྒྱ་མཚོ་གཙོ་བྱས་བླ་མ་དང་དགེ་བའི་བཤེས་གཉེན་དག་ལས་གཞན། མཆེད་གྲོགས་མང་བོ་ཞིག་གིས་ལམ་རྒྱུག་བྱས་པའི་སྒོར་མོ་བསྣན་ལ། ད་དུང་ཕ་མ་སྤུན་མཆེད་དང་གཉེན་ཉེ་སློབ་གྲོགས་ཚོས་བྱིན་པའི་སྒོར་མོ་བརྩེགས་པར། རྒྱ་ལོར་བམ་ཚེག་གཅིག་ལ་རག་རྒྱུ་ཡོད་པས། ཁུ་བོའི་ཡིད་སེམས་ཧྲིལ་བོ་སྤྲོ་བས་བརྟས་བཞིན་ཟི་ལིང་དུ་སླེབས། གོ་ཐོས་སུ་ཟི་ལིང་གི་བོད་མིའི་ཁྲོམ་ཚོགས་ན་རྐུན་མ་མང་རབས་བཤད་པས། དེ་གའི་མགྲོན་ཁང་དུ་སྡོད་མ་ཚུགས་པར། མེ་འཁོར་ས་ཚིགས་ཀྱི་ཤུལ་ན་ཡོད་པའི་མགྲོན་ཁང་འབྲིང་ཙམ་ཞིག་ཏུ་བསྡད། རྡོག་ཁྲེས་ཙག་ཙིག་དེ་གར་བཞག་རྗེས། སྒོར་མོ་1་ཡོད་པའི་ཁུར་ཁུག་དེ་ཁུར་ནས་ཞི་ཨན་དུ་འགྲོ་བའི་མེ་འཁོར་གྱི་འཛིན་བྱང་ཉོ་རུ་སོང་། མེ་འཁོར་འཛིན་བྱང་ཉོ་སའི་ཁ་གཏད་ནི་རླངས་འཁོར་ས་ཚིགས་ཡིན་ལ། རླངས་འཁོར་ས་ཚིགས་ཀྱི་ཁ་གཏད་ནི་བོད་མིའི་ཁྲོམ་ཡིན་པས། ཁོས་མེ་འཁོར་གྱི་འཛིན་བྱང་ཉོས་རྗེས་མིག་ཟུང་རྡེབ་རྡེབ་བྱེད་བཞིན་བོད་མིའི་ཁྲོམ་ལ་འགྲོ་མིན་ཐད་བསམ་བློ་ཡང་ཡང་བཏང་། བསམ་བསམ་མཐར། ཁོའི་གོམ་ཁ་རང་དབང་མེད་པར་བོད་མིའི་ཁྲོམ་དུ་བསྒྱུར་སོང་ལ། ལག་པ་ཟུང་དང་ཕྲག་པ་ཟུང་ཡང་རེས་བསྐོར་ནས། ཁུར་ཁུག་ཕྲག་པ་གང་དུ་ཁུར་ན། ལག་པ་དེ་ཡང་ཁུར་ཁུག་ནང་བཏང་ཞིང་སྒོར་མོ་དག་དམ་པོར་བསྡམས་ནས་ཡར་ལྟ་མར་ལྟ་བྱེད་བཞིན་སོང་། ཁོས་ཚོང་ཁང་རེ་རེའི་ནང་སྐེ་བསྲིངས་ནས་ལྟ་ཙམ་བྱས་པ་ལས་ནང་དུ་འགྲོ་མ་ཐུབ། འགྲོ་མི་ཐུབ་པའི་རྒྱུ་མཚན་ནི་ཚོང་ཁང་དེ་དག་གི་ནང་དུ་མི་མང་བའི་རྐྱེན་གྱིས་རེད། སློབ་གྲྭ་དང་དགོན་པ་ན་ཡོད་དུས་མི་མང་སར་རྐུན་མ་མང་བས་གཟབ་དགོས་ཟེར་བ་གོ་མྱོང་བར་བརྟེན། ཁོ་བོ་ཚོང་ཁང་དེ་དག་གི་ནང་དུ་འགྲོ་མ་ཐུབ་པ་ཡིན། སྐབས་ཤིག་ཁོ་དཔེ་ཚོང་ཁང་ཞིག་ལ་ཐུག་ཅིང་ནང་དུ་མི་མང་བོ་མེད་པས། ཁོས་ཡར་ལྟ་མར་ལྟ་ཞིག་བྱས་རྗེས་གཞི་ནས་ནང་དུ་འཛུལ། འཛུལ་ནས་དེ་གར་རྒྱ་ཡིག་གི་ཀྲུང་གོའི་འགྲིམ་འགྲུལ་ལྗོངས་རྒྱུའི་ས་ཁྲའི་དེབ་ཅེས་པ་ཞིག་ཡོད་པ་མཐོང་བས། ནང་ལོགས་སུ་འགྲོ་བར་མཁོ་གལ་ཆེ་སྙམ་ནས་ཐེ་ཚོམ་ཅི་ཡང་མེད་པར་ཉོས་སོང་། ཚོང་བས་ཁྱོད་ཀྱི་སྒོར་མོ་རློན་པ་བྱས་འདུག་ཟེར་བ་ལ་ཁོས་ཨེ་སྲིད་དམ། རྫུན་མ་ཡིན་མི་སྲིད་ཅེས་སྐྲག་གིན་མེད་པའི་ཉམས་ཤིག་བསྟན་ནས་ལབ་པར། ཚོང་བས་ཀྱང་སྒོར་སིལ་མ་དག་བསློགས་རྗེས། རྒྱ་ལོར་དེ་ཟྭ་སོ་མ་ཞིག་བསྣར་འདུག་པའི་འཐེན་སྒམ་ཞིག་གི་ནང་དུ་འཕངས་སོང་། ཁོ་བོ་སྒོར་བུད་རྗེས་ཡར་ལྟ་མར་ལྟ་ཞིག་བྱས་པར། མི་ཚོགས་སྔར་ལས་ཇེ་མང་དུ་འགྲོ་བཞིན་འདུག་པ་འདྲ་བས་ཐད་ཀར་ཕྱི་ལམ་བསྙེགས་ནས་ཡོང་། ཡོང་ནས་རླངས་འཁོར་ས་ཚིགས་ཀྱི་སྒོ་ལམ་དུ་འབྱོར་བ་ན། སྐྲ་རིང་བའི་ཐལ་གོང་ཁེབས་པའི་ཙ་ར་ཞིག་གིས། ཨ་ཁུ་གང་གི་ཡིན། མགྲོན་ཁང་ལ་འདུག་རྒྱུ་ཨེ་ཡིན། ཅེས་དྲིས་བྱུང་བ་ལ། ཁོས་ཁ་ནས་མིན་མིན་མིན་ཅེས་ཤོར་ལ། ཕྱིར་ལྟས་ཙམ་ཡང་མེད་པར་ལམ་འགྲམ་ལ་ཕྱིན་ཏེ། རླངས་འཁོར་ཞིག་བཀག་རྗེས་ཐད་ཀར་མགྲོན་ཁང་དུ་ཡོང་། མགྲོན་ཁང་ཡོད་ས་དེ་ཐག་ཧ་ཅང་ཉེ་ཞིང་། མགྲོན་ཁང་དུ་སླེབས་དུས་ཁོའི་སྙིང་ད་དུང་ཏིག་ཏིག་ཏུ་ལྡིང་བཞིན་པ་དང་འདྲ་བས། ཁོ་མལ་ཁྲིའི་སྟེང་གན་རྐྱལ་དུ་ལོག་ནས་ཡུད་ཙམ་སྡོད་དགོས་བྱུང་། ཕྱི་ཉིན་བྲེ་རྒྱ་མ་སླེབས་གོང་མེ་འཁོར་དུ་བུད་དེ་སོང་བ་ལ། ཞི་ཨན་གྲོང་ཁྱེར་དུ་མེ་འཁོར་བརྗེ་དགོས་པས། ཁོ་མྱུར་དུ་སར་བབས་ནས་མེ་འཁོར་འཛིན་བྱང་ཉོ་རུ་ཕྱིན། སྟབས་ལེགས་པ་ནི་ཉིན་དེའི་ཕྱི་དྲོའི་འཛིན་བྱང་ཞིག་ལག་ལ་ཡོང་བས། ཁོ་དུས་ལྟར་ཧང་ཀྲིག་ལ་འགྲོ་བའི་མེ་འཁོར་དུ་སྡོད་ཐུབ་པ་བྱུང་། དེའི་ཕྱི་ཉིན་གྱི་ཕྱི་དྲོའི་མཚམས་སུ་བློ་མང་དོན་གྲུབ་ནི་ཅང་ནན་གྱི་ས་ཡི་ལྟེ་བ་ཧང་ཀྲིག་གྲོང་ཁྱེར་དུ་འབྱོར་སོང་། གྲོང་ཁྱེར་དེ་གར་ཞི་ཧུའུ་ཟེར་བའི་མཚོ་ལྟ་ན་སྡུག་པ་ཞིག་ཡོད་པ་ནི་གྲགས་སྙན་ཆེ་ཡང་། ཁོས་སྒོར་མོ་གཞན་ལག་ཏུ་འཆོར་བར་དོགས་ནས་འགྲོ་མ་ནུས་པར། གྲོང་ཁྱེར་དེ་གའི་མགྲོན་ཁང་ཞིག་ཏུ་བསྡད་ནས་ངལ་གསོས། དེའི་ཕྱི་ཉིན་གཞི་ནས་འགྲུལ་བཞུད་རླངས་འཁོར་ཞིག་ལ་བསྡད་དེ་ཕྱིན་པར་དམིགས་སའི་གནས་ཏེ། ཀོ་ཅིན་གྲོང་རྡལ་དུ་འབྱོར། གྲོང་རྡལ་དེར་ཟ་མ་འགྲང་ཐག་ཆོད་པ་ཞིག་ཟོས་འཕྲལ། རྒྱང་རིང་གི་རི་ཟོམ་དུ་རྒྱ་ཕིབས་ལས་གསེར་འོད་ལམ་ལམ་འཚེར་བའི་དོ་པོ་དགོན་པའི་ཕྱོགས་སུ་ཆས། དགོན་པར་སླེབས་ཏེ་རང་དགོན་ནས་བསྩལ་བའི་དཔང་ཡིག་སོགས་བླ་མ་ཁྲི་བར་ཕུལ་སོང་བར། ཁོང་གིས་གྲྭ་བ་ཞིག་བོས་ཡོང་ནས་བློ་མང་དོན་གྲུབ་གྲྭ་ཤག་ཆུང་བ་ཞིག་གི་ནང་དུ་བཀོད་སྒྲིག་བྱས་ལ། ཁོ་ཚོ་དགོན་པའི་གྲྭ་གླ་ཁ་ཚང་ཞིག་ཀྱང་གནང་བྱུང་། བློ་མང་དོན་གྲུབ་ཀྱི་སེམས་སུ་ཡུལ་དེ་གའི་གནས་ཀྱི་བཀོད་པ་ནི་མདོ་དབུས་མཐོ་སྒང་དུ་ཡེ་ནས་བསྡུར་ཐབས་མེད་དེ། རྒྱ་ལོའི་ཟླ་མཇུག་ཏུ་ཡང་ཕྱོགས་ཀྱི་རི་བོ་གཡུ་ལོའི་ལྗོན་པ་གོས་སུ་ལྷུབས་ཤིང་། རང་ལ་མཚོན་ན་ཡང་གྲྭ་ལྭ་སྲབ་མོ་དེ་གོན་ཚེ་གྲང་བའི་སྣང་བ་སྤུ་རྩེ་ཙམ་ཡང་མ་བྱུང་བས། ས་འདི་དང་བསྡུར་ན་རང་གི་ཤ་ཉེ་སྤུན་མཆེད་དག་ནི་གྲང་དམྱལ་ལྟ་བུའི་གནས་སུ་སྐྱེས་འདུག་སྙམ་སོང་། ལྷག་པར་དགོན་པ་དེར་མཚོན་ན་བོད་བརྒྱུད་ནང་བསྟན་ལས་དགེ་ལུགས་པའི་ཕྱག་སྲོལ་སྐྱོང་བ་ཞིག་ཡིན་པ་ན། ཁོ་ནི་དགོན་པའི་འདོན་རྟ་དབྱངས་གསུམ་དང་ཆོ་ག་ཕྱག་ལེན་མཐའ་དག་ལ་ཅང་མ་འགོར་བར་ལོབས་པར་གྱུར། དགོན་པར་ལོབས་པ་དང་སྒྲིག་སྲོལ་ལ་ལོབས་པ་ལས་གཞན། ཧ་ཤང་སྤུན་གྲོགས་དག་ལ་ཡང་ལོབས་པར་བརྟེན། བློ་མང་དོན་གྲུབ་ནི་དེ་སྔོན་རྨ་ཀླུང་དགོན་པར་ལོབས་པ་ནང་བཞིན་བརྩོན་པའི་གོ་ཆ་བགོས་ནས་རྒྱ་ཡིག་རྒྱ་སྐད་ལ་ཤ་ཐང་ཐང་དུ་འབབ་པར་མ་ཟད། རྒྱའི་ཡིག་གཟུགས་ལ་ཡང་མོས་པ་བྱུང་ནས་དགེ་རྒན་ཞིག་བསྟེན་ནས་ཟུར་དུ་སྦྱོང་། སྦྱོང་བརྩོན་དེའི་ཁྲོད་དུ་ཁོས་དཔྱིད་ཀྱི་དཔལ་མོ་སྐད་ཅིག་ནང་ཡལ་ཏེ་དབྱར་གྱི་དུས་ཚིགས་དེ་དངོས་སུ་འདི་གར་སླེབས་པ་ཚོར་བྱུང་སྟེ། ཚོར་བ་དེ་བརྒྱུད་ནས་དོན་བྱ་ཁག་གཉིས་ལ་མི་ལོབས་པ་བྱུང་སོང་། དེ་ལས་སྔ་མ་ནི་ཟ་མར་མི་ལོབས་པ་དང་ཕྱི་མ་ནི་ཚད་པར་མི་ལོབས་པ་དེའོ། དགོན་པ་དེ་གར་མཚོན་ན་ཟ་མ་ཡོད་ཚད་ནང་ཤ་རིགས་ཏིལ་ཙམ་ཡང་མཐོང་རྒྱུ་མེད་དེ། ཐུན་གསུམ་པོར་ཚོད་མ་དང་འབྲས་རྐྱང་རྐྱང་ཟ་དགོས་བྱུང་། ཐོག་མའི་ཟླ་འགའི་ནང་སྐྱོན་ཆེན་པོ་མེད་ན་ཡང་ཟོས་ཀྱིན་ཟོས་ཀྱིན་ཟ་མ་དེ་དག་ལ་བྲོ་བ་མེད་འགྲོ་སྟེ། བྲོ་བ་མེད་པ་དང་བསྟུན་ནས་རྨ་ཀླུང་ཁུལ་དང་རྨ་ཀླུང་དགོན་པའི་སྣུམ་བག་ཅན་གྱི་ཟས་དེ་དག་དྲན་ཡོང་ལ། མཚམས་ལན་རེ་རྨི་ལམ་དུ་ཡང་ཟས་དེ་དག་འཁོར་བར་བྱེད། མཁོ་གྲངས་མང་བ་དང་བསྟུན་ནས་ཁོས་ཕ་མ་གཉིས་ལ་ཡི་གེ་འབྲི་མ་ཐུབ་པར། ནུ་བོ་བསོད་ནམས་དོན་གྲུབ་ལ་ཡི་གེ་བྲིས་ནས་མར་དང་རྩམ་པ་ཞིག་བསྐུར་བའི་རེ་བ་བྱས། ཟླ་གཅིག་ལྷག་གི་མཚམས་སུ་ཁོའི་རེ་འབྲས་དོན་སྨིན་དུ་གྱུར་ཏེ། མར་ཆུར་གཉིས་ཀ་རྩམ་པའི་ནང་བསྲེས་པ་ཁུག་མ་གང་བསྐུར་ནས་ལག་ཏུ་འབྱོར། དེ་ཡིས་ཁོའི་ཟ་མར་མི་ལོབས་པའི་རྣམ་པ་དེ་ལྡབ་ཀྱིས་བསྒྱུར་སོང་ན་ཡང་། ནམ་རྒྱུན་ཡིད་ལ་ལག་པ་བསྲང་རྒྱུ་ནི་ཐབས་ཀྱི་མཆོག་མིན་ངེས་སྙམ་པས། རྩམ་པ་གྲོན་ཆུང་བྱེད་བཞིན་འབྲས་སོགས་བཙན་གྱིས་ཟ་ཅི་ཐུབ་བྱས་པར་བརྟེན། རིམ་བཞིན་ཡང་ཟས་དེ་དག་ལ་ཅུང་ཙམ་དགའ་བ་བྱུང་། ཆེས་ལོབས་པར་དཀའ་བ་ནི་ཚ་དུས་ཚད་པ་སྟེ། གནམ་ངོ་དྭངས་ཐེངས་རེ་ཁོ་ལ་སེམས་ཁྲལ་བླ་ལྷག་རེ་འབྱུང་སྲིད། དགོན་པའི་ཕྱི་ནང་ཀུན་ཏུ་འགྲོ་བ་ལ་གྲིབ་བསིལ་གང་དུ་ཡོད་ན་དེ་ཀ་བརྒྱུད་ནས་འགྲོ་བར་བྱེད་དེ། དགོན་པའི་ལྕགས་རིའི་རྩིག་སྟེང་དུ་གྲིབ་མ་ཅུང་ཙམ་ཡོད་ན་ཡང་དེ་ཀ་བརྒྱུད་ནས་འཇབ་སྟེ་འགྲོ་བ་མཐོང་བས། རོགས་ཀྱི་ཧ་ཤང་གྲོགས་པོ་ཚོ་བགད་ནས་ལོག་ལ་ཁད་བྱས་སོང་། ཁོ་འཇབ་དོན་ནི་ལུས་ནས་རྔུལ་ཆུ་མི་འཛིན་པར་བྱེད་པ་སྟེ། གལ་ཏེ་འཛིན་ཟིན་ཚེ་དེ་ནི་ནགས་ཤུལ་སྡེ་བའི་སྟོད་ཀྱི་ན་ཁུག་གི་ནར་ཀོང་ནང་གི་ཆུ་འཁྱིལ་ཆུང་ངུ་ལྟར་བར་མེད་དུ་ཕྱི་ལ་འཛིན་འགྲོ། འཛིན་པའི་ཚེ་ན་ཆེ་བའི་མགོ་མ་ཟད་རིང་བའི་སྐེ་དང་ཡང་བའི་བྲང་སོགས་ནས་ཀྱང་འཛིན་པར་བྱེད་ལ། ལན་རེ་མཐོ་བའི་སྣ་དང་རྒྱང་བའི་སྣ། ད་དུང་དུང་གི་མིག་མཐའ་ནས་ཀྱང་རྔུལ་ཆུ་བར་མེད་དུ་འཛིན་ཡོང་། རྔུལ་ཆུ་འཛིན་པ་དེས་ཅི་ལ་ཡང་གནོད་འགྲོ་སྟེ། ཡིག་གཟུགས་སྦྱོང་བ་ལ་བར་ཆད་བྱེད་འགྲོ་ཞིང་དཔེ་ཆར་ལྟ་བ་ལའང་གནོད་པ་བྱེད་པར་མ་ཟད། སྒོམ་རྒྱག་པ་དང་ཁ་ཏོན་དགེ་སྦྱོང་བྱེད་པར་ཡང་བར་ཆད་བཟོས་འགྲོ། ལྷག་པར་མཚན་མོའི་གནས་སྐབས་སུ། སྨྱུག་གདན་སྟེང་དུ་ཉལ་དུས་བདེ་སྣང་ཅུང་ཟད་ཡོད་པར་འགྱུར་ཡང་། གར་ཡོང་མི་ཤེས་པའི་དུག་སྦྲང་ཆུང་ངུ་དེ་དག་གིས་རྣ་སྒོར་ཙིར་ཙིར་གྱི་སྒྲ་ཡུད་ཙམ་བསྒྲགས་རྗེས། རྐང་ལག་སོགས་གང་དུ་ཤ་རྒྱུན་ཡོད་ན་དེ་གར་དམིགས་པར་བྱེད་པས། ཕྱིར་ཉིན་ལངས་དུས། རྐང་ལག་ཀུན་ལ་དམར་ཐིག་ལྷུང་དུ་བཅུག་འདུག་སྟེ། གནས་དེ་དག་མ་འཁྲུག་ན་ཟ་འཕྲུག་གིས་བཟོད་དཀའ་ལ། འཁྲུག་ཚེ་རྨ་ཁྲམ་ཁྲམ་དུ་བཏང་འགྲོ་བ་ན། སེམས་ཁོང་ཧྲིལ་བོ་ཁྲ་གི་ཁྲི་གེར་གཏོང་བར་བྱེད། སྡུག་ལ་ཐུག་པའི་དུས་སུ། ད་ནི། བོད་ཀྱི་ཡི་གེའི་བྱེད་པོ་ཐོ་མི་སོགས། གཞོན་ནུ་བློ་རྣོ་བ་16་རྒྱ་གར་དུ་ཡི་གེ་སྦྱོང་དུ་སོང་བར། ལ་ལ་ཚད་པས་ཤི་ཟེར་བ་ནང་བཞིན། རང་ཉིད་ཀྱང་གནས་འདི་རུ་འཆི་བ་ལས་འོས་མི་འདུག་སྙམ་སྟེ། སེམས་ཀྱི་ཀ་ཤུད་དུ་བཟོད་པར་དཀའ་བའི་ན་ཟུག་ཅིག་འབྱུང་ངེས་ཀྱང་། ཡང་ཕ་མ་ཟུང་གི་ཉམ་ཐག་པའི་ངོ་གདོང་དང་། བླ་མ་དམ་པ་དང་སློབ་དཔོན་བཀའ་དྲིན་ཅན་ཚོའི་རེ་བའི་མིག་ཟུང་ཡིད་ལ་འཁོར་ཐེངས་རེ། ང་ལ་ཡིད་དུ་འགྲོ་ས་ཞིག་གང་ན་ཡོད་སྙམ་སྟེ་ཨམ་ཚིགས་བསྡམས་ནས་སྡོད་དགོས་སོང་། དེ་འདྲའི་གནས་སྐབས་སུ་ཁོས་སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་པོར་རྩེ་གཅིག་ཏུ་དད་པ་བྱས་པ་དང་། རང་ལ་ཐར་བའི་ལམ་སྣ་སྟོན་མཁན་གྱི་རྩ་བའི་བླ་མ་དང་དགེ་བའི་བཤེས་གཉེན་ཚོ་ལ་གསོལ་བ་དྲག་ཏུ་འདེབས་པ་སོགས་བྱས་པས། རིམ་བཞིན་སྟོན་གྱི་དུས་ཚིགས་དེ་བསུ་ཐུབ་པ་བྱུང་། སྟོན་དུས་སུ་ཡང་གནམ་ངོ་དྭངས་དུས་ཚ་བ་ཧ་ཅང་ཆེ་ན་ཡང་དབྱར་གཞུང་ལྟ་བུའི་ཁ་སྡུག་ཅིག་མི་འདུག་པས། སྔར་ལྟར་རྒྱ་ཡིག་རྒྱ་སྐད་སྦྱོང་བའི་མཚུངས་སུ། ཕར་བསྒྱུར་ཚུར་བསྒྱུར་གྱི་ལོ་ཙཱ་བྱས་ནས་ཉམས་མྱོང་གསོག་ཅི་ཐུབ་བྱས། སྟབས་ལེགས་པ་ཞིག་ལ་སྟོན་གཞུག་དེར་ཁོ་ཚོའི་དགོན་པ་རུ་ཧྥུ་ཏན་སློབ་ཆེན་ནས་མཐར་ཕྱིན་པའི་ཞིབ་འཇུག་སློབ་མ་ཞིག་རབ་བྱུང་སྒྲུབ་ཏུ་འབྱོར་ལ། ཁོའི་ཉལ་ཁང་ནི་བློ་མང་དོན་གྲུབ་ཀྱི་གྲྭ་ཆས་སུ་བཀོད་སྒྲིག་བྱས་པར་བརྟེན། ཁོས་གྲྭ་བ་དེ་སློབ་དཔོན་དུ་བསྟེན་ནས་རྒྱ་ཡིག་གི་ཆོས་གཞུང་སྐོར་ལ་སྦྱོང་བ་བྱས་པ་དང་། གྲྭ་བ་དེས་ཀྱང་བློ་མང་དོན་གྲུབ་དགེ་རྒན་དུ་བསྟེན་ནས་བོད་ཡིག་སྦྱོང་འགོ་བརྩམས། དགའ་སྤྲོ་འཕེལ་འོས་པ་ཞིག་ནི་ཁོའི་རྩམ་པ་ཚར་ལ་ཉེ་བའི་སྐབས་ཤིག་ལ་ཁྲི་བ་མཆོག་གིས་ཁོ་ལ་བརྡ་བཏང་ཡོང་སྟེ། འགྲུལ་བ་ཞིག་བསུ་རུ་འགྲོ་དགོས་ཚུལ་ལབ་བྱུང་། ཁོ་ཁྲི་བ་དང་འགྲོགས་ནས། ཤིང་འབྲུག་མེ་འཁོར་ས་ཚིགས་སུ་ཕྱིན་པར། འགྲུལ་བ་ནི་གཞན་མ་ཡིན་པར་རྨ་ཀླུང་དགོན་པའི་དགོན་བདག་ཨ་ལགས་ལུང་རྟོགས་རྒྱ་མཚོ་ཚང་རེད། ཨ་ལགས་ཚང་དང་དོ་པོ་དགོན་པའི་ཁྲི་བ་གཉིས་ཀ་ངོ་ཤེས་སྔ་ཞིང་འབྲེལ་འདྲིས་ཧ་ཅང་ཟབ་སྟེ། ཁྲི་བ་མཆོག་གིས་གདན་དྲངས་པ་ལྟར་ཁོང་ཉིད་དོ་པོ་དགོན་དུ་སླེབས་ལ། ཕྱི་ཉིན་ད་དུང་སྐྱབས་འགྲོ་དང་དགའ་ལྡན་ལྷ་བརྒྱ་མ་སོགས་ཀྱི་ལུང་ཡང་གནང་སོང་། ལུང་གནང་དུས་དགོན་འདི་གའི་ཧ་ཤང་མཐའ་དག་འདུས་ཐོག་ཉེ་འཁོར་གྱི་ཇོ་མོ་དང་དགེ་བསྙེན་མང་བོ་ཡང་འདུས་ཡོང་བས་དགོན་པའི་ནང་མི་ཆད་པ་ཙམ་བྱུང་། དགོང་མོ་ཨ་ལགས་ཚང་གིས་བློ་མང་དོན་གྲུབ་བོས་ནས་ས་དེ་གར་ལོབས་མི་ལོབས་དང་། འཚོ་བ་དང་སློབ་སྦྱོང་ཐད་དཀའ་ཁག་ཅི་ཞིག་ཡོད་ཚུལ་སོགས་དྲིས་བྱུང་བར། ཁོས་རིང་ཞིང་ཕྲ་བའི་སྐེ་ལ་ཁྲིག་ཁྲིག་བྱེད་བཞིན། ཚ་བ་དང་ཟ་མ་གཉིས་ལ་ལོབས་དཀའ་ཞེས་སྨྲས། ཨ་ལགས་ཚང་ཞལ་ཙམ་བྱས་རྗེས་སྔ་མ་དེར་ང་ལ་ཡང་ཐབས་བཀོད་ཅང་མེད་པས། དཀའ་ཁག་ཅི་ཡོད་ཁྱོད་ཀྱིས་ཁྱད་གསོད་བྱོས། ཕྱི་མ་དེ་ང་ལ་ཐབས་བཀོད་འདུག་པས། ཁྱོད་ལྟོགས་ནས་འཆིར་འཇུག་མི་དཔེ་གསུངས་ནས་མར་དང་རྩམ་པ་ཕྱུ་ར་སོགས་ཁུག་མ་འགའ་ཁོ་ལ་ཤུལ་དུ་བསྐྱུར་ནས་ཕེབས་སོང་། ཨ་ལགས་ཚང་དགོན་པ་དེར་ཕེབས་པས་ཁོ་ལ་གོ་བ་ཆེན་པོ་ཞིག་ཆོད་སོང་བ་ནི། ས་ཕྱོགས་དེའི་ཧ་ཤང་དང་ཇོ་མོ། ད་དུང་དགེ་བསྙེན་དང་དགེ་བསྙེན་མ་སྐོར་ཞིག་གིས། དོལ་པོ་དགོན་པ་རུ་བོད་མཐོ་སྒང་ནས་ཡོང་བའི་གྲྭ་བ་ཞིག་འདུག་པ་ཤེས་སོང་བ་དེ་རེད། ཁོ་ཚོས་མི་གཞན་བརྒྱུད་ནས་ཁོ་ལ་ངོ་ཤེས་སྐྱེས་བྱུང་བར་མ་ཟད། ཡི་གེའི་སྦྱོར་ཀློག་སྦྱངས་ཏེ་ཁ་ཏོན་སོགས་བོད་ཡིག་གི་ལམ་ནས་འདོན་ཐུབ་རྒྱུའི་རེ་བ་ཡང་ཡང་བྱས་སོང་བ་དེའོ། དེ་བས་ཁོས་དགོན་པ་བཞེངས་ན་སྒོ་གསུམ་ཞིག་ཡོད་པ་དེ་གཡར་ཡོང་སྟེ། བྲོས་རྒྱུའི་སྐབས་སུ་ཚོགས་ཁང་ཆུང་བ་ཞིག་ཏུ། ཁོའི་རྒྱ་ཡིག་དགེ་རྒན་གཙོ་བྱས་པའི་ཧ་ཤང་དང་ཇོ་མོ། དགེ་བསྙེན་དང་དགེ་བསྙེན་མ་མང་བོ་ཞིག་ལ་བོད་ཡིག་དབྱངས་གསལ་སོགས་བྱིན་ནས་ཁྲིད་འགོ་བརྩམས་ལ། དགོང་མོ་རང་གི་གྲྭ་ཆས་ཀྱི་ཕྱག་ཏུ་བྱིན་ནས་གསར་དུ་བསྟེན་པའི་རྒྱ་ཡིག་དགེ་རྒན་དེའི་དྲུང་དུ་མུ་མཐུད་ནས་རྒྱའི་ཆོས་གཞུང་སོགས་ལ་སྦྱོང་བ་བྱས། སྦྱོང་ཡུན་ལོ་གཅིག་ཙམ་བསྐྱངས་པའི་དུས་ཡུན་ནང་། ཕ་ཡུལ་ཀུའུ་ཅིན་ནས་ཡིན་པའི་དགེ་བསྙེན་མ་སྒེག་ཉམས་ལྡན་པ་ཞིག་བློ་མང་དོན་གྲུབ་ལ་ཞེ་གཏིང་ནས་དགའ་སོང་། དགའ་བའི་རྟགས་སུ་ཁོ་ཟ་རྒྱུར་དགའ་བའི་གོ་རེ་ཁྱེར་ཡོང་བར་མ་ཟད། འོ་མ་དང་ཁམ་བུ་རག་ཤ་སོགས་སིལ་ཏོག་རིགས་བར་མེད་དུ་བསྐྱལ་ཡོང་ལ། མཇུག་མཐར་རང་གི་འབྲི་དེབ་བར་ལ་ཡིག་བྱང་ཆུང་ངུ་ཞིག་བཞག་ནས་དུང་བ་རྣལ་མ་བསྟན་སོང་བས། ལན་རེ་ཁོ་འགྲོ་འདོད་མི་ཤེས་པར་བཏང་འགྲོ། མཇུག་མཐར་བློ་མང་དོན་གྲུབ་ཀྱིས་རྒྱ་ཡིག་གི་ལམ་ནས་མོར་ཡིད་འཐད་མེད་ཚུལ་གྱི་ཡི་གེ་ཞིག་བྲིས་ཏེ་མོའི་འབྲི་དེབ་བར་བཞག་ནས་ཕྱིར་ཕྱིན་པ་ལ། རིམ་བཞིན་མོ་དོལ་པོ་དགོན་པ་དང་སྒོས་སུ་ཁོ་ཡོད་སར་མ་ཡོང་སྟེ། རི་མགོའི་སྨུག་པ་ནང་བཞིན་གར་སོང་རྗེས་མེད་དུ་ཡལ། དགེ་བསྙེན་མ་དེ་བློ་མང་དོན་གྲུབ་ཀྱི་མཐོང་ལམ་ནས་ཡལ་བ་དང་བསྟུན་ནས། ཧ་ཤང་ཚོན་པོ་ཞིག་གཟའ་འཁོར་རེའི་ནང་ཁོ་བཙལ་ནས་སླེབས་ཡོང་ལ། སླེབས་ཐེངས་རེ་ཡང་དགེ་བསྙེན་མ་དེ་དང་འདྲ་བར་ཁོ་ལ་ཀ་ར་ཀོ་རེ་དང་འོ་མ། ངང་ལག་སོགས་བཟའ་བཏུང་གི་རིགས་མང་བོ་ཉོས་ནས་ཡོང་། རྒྱུས་ལོན་བྱུང་བ་ལྟར་ན་ཁོ་ནི་དོལ་པོ་དགོན་པ་དང་ཐག་མི་རིང་བའི་དགོན་པ་ཆུང་ཆུང་ཞིག་གི་ཁྲི་བ་སྟེ། ཞལ་རས་དཀར་གསལ་ཟླ་བ་ལྟར་བསྐོར་ཞིང་གཟུགས་སྟོབས་ཆེ་ལ་ཤ་རྒྱགས་པའི་ཧ་ཤང་བསོད་ནམས་ཅན་ཞིག་འདུག་ཁོས་དོལ་པོ་དགོན་པའི་ཆ་རྐྱེན་མི་བཟང་ལ་སྒྲིག་ལམ་བཙན་ཐོག་ཕྱོགས་ཡར་མར་ལ་འགྲོ་བའི་གོ་སྐབས་ཀྱང་ཡེ་ནས་མེད་པས་སྙིང་བོ་ཆེར་མི་འདུག་དེ་ལས་ཁོ་ཚོའི་དགོན་པ་ནི་བཙུན་པ་ཉུང་ལ་ཆ་རྐྱེན་བཟང་ཐོག་རང་དབང་ཅུང་ཆེ་བས་དེ་གར་འགྲོ་བར་འཚལ་ཞེས་གདན་འདྲེན་ཡང་ཡང་བྱས་སོང་། བློ་མང་དོན་གྲུབ་ལ་མཚོན་ན་བསྡད་ཀྱིན་བསྡད་ཀྱིན་དུ་དོལ་པོ་དགོན་པ་ནི་ཕྱོགས་གང་ཅིའི་ཐད་རང་ལ་མི་འཚམ་པར་སྙམ་པས། རྒྱུ་མ་འགུལ་འགོ་བརྩམས་ཏེ། ཁྲི་བར་ཐོག་མར་འུ་གཉིས་འགྲོ་ལ་ཐེངས་གཅིག་ལྟ། དངོས་གནས་ཁྱོད་ཀྱིས་བཤད་པ་དེ་འདྲ་ཞིག་ཡིན་ཚེ་ལོ་སར་རྗེས་སུ་སོང་ཡང་འགལ་བ་ཅི་ཡང་མེད་ཅེས་ལན་བཏབ། ཁྲི་བ་དེ་ནི་ངེས་པ་དོན་གྱི་ཕྱུག་པོ་ཞིག་ཡིན་པ་འདྲ། པིན་ཐིན་རྟགས་ཅན་གྱི་རླངས་འཁོར་ཆུང་ངུ་ཞིག་བསྐོར་ཡོད་པས། ཁོ་དེའི་ནང་བསྡད་ནས་ཁྲི་བའི་དགོན་པ་དེའི་ཕྱོགས་སུ་ཆས། དུས་ཡུན་ཆུ་ཚོད་1ཀྱང་མ་བརྒལ་བར་དགོན་པའི་ནང་སླེབས་སོང་། དགོན་པ་དེ་ནི་ཤིང་འབྲུག་གྲོང་ཁྱེར་མཐའ་ཡི་ནགས་རྫབ་ཅུང་སྟུག་པོའི་རི་བོ་ཆུང་ཆུང་ཞིག་གི་འདབས་སུ་ཆགས་འདུག་དགོན་པའི་ནང་གྲྭ་བ་བཅུ་ཕྲག་གཉིས་ཀྱང་མི་ལོངས་ཏེ། ནངས་ཚོགས་དང་དགོང་ཚོགས་དུས་ཚོད་གཅིག་གི་ཡིན་ལས་ཆོས་ཚོགས་ཅི་ཡང་མེད་ལ། ཡོད་པ་ནི་དད་ལྡན་མང་ཚོགས་རེད། མཇལ་སྐོར་ལ་ཡོང་བའི་མི་ནི་ཉིན་གང་བོར་ཆུ་བོའི་རྒྱུན་བཞིན་མཚམས་མི་ཆད། དགོན་པའི་ནང་གྲྭ་བ་རེར་ཁང་བ་ཅན་གཅིག་རེ་ཡོད་ཐོག་ཁང་བའི་ནང་དུ་བརྙན་འཕྲིན་དང་དྲོད་སྙོམས་འཕྲུལ་ཆས་བཅས་འདུག་པར་མ་ཟད། ད་དུང་ཁྲུས་བྱེད་ས་ཡང་ཡོད་ལ། ཟ་མ་ཡང་དགོན་པའི་ཟ་ཁང་ནང་ནས་ཟོས་ཆོག་ཡང་དགོན་པའི་ནང་དུ་ཤ་ཟ་མི་ཆོག་པ་མ་གཏོགས། ཕྱི་རུ་ཤ་སོགས་ཀྱང་ཟོས་ཆོག་ཆོག་ཡིན་པས། བློ་མང་དོན་གྲུབ་ཀྱི་དགའ་ཕྱོགས་དང་ཆེད་དུ་བཀོད་སྒྲིག་བྱས་པའི་དགོན་པ་ལྟ་བུ་ཞིག་ཏུ་འགྱུར་སོང་། ཁོ་བོ་དེ་གར་ཉིན་འགར་བསྡད་རྗེས། ཁྲི་བར་རེ་བ་བྱས་པ་ལྟར་པིན་ཐིན་རྟགས་ཅན་གྱི་རླངས་འཁོར་ལ་བསྡད་ནས་ཕྱིར་དོལ་པོ་དགོན་པར་ཡོང་ལ། ལོ་སར་རྗེས་ནས་དགོན་པ་གསར་བ་དེ་རུ་རྒྱུན་སྡོད་བྱེད་རྒྱུའི་གྲོས་ཐག་བཅད། ཁྲི་བ་ཡིས། ཁྱོད་ནམ་ཕེབས་ཀྱང་ངས་དགའ་བསུ་ཞུ་ངེས་ཟེར་བཞིན་ཁོ་ལ་དགོན་པའི་སྡོད་གནས་དང་རང་ཉིད་ཀྱི་འབྲེལ་གཏུག་ཁ་པར་སོགས་བཞག་རྗེས་ཕྱིར་ལོག་ཁྲི་བ་ལོག་རྗེས་སུ་བློ་མང་དོན་གྲུབ་ཀྱིས་སྔར་སྲོལ་རྒྱུན་སྐྱོང་བྱས་ནས་ཁོའི་རྒྱ་ཡིག་དགེ་རྒན་གཙོ་བྱས། ཧ་ཤང་དང་ཇོ་མོ། ད་དུང་དགེ་བསྙེན་ཕོ་མོ་སོགས་ལ་བོད་ཡིག་ཁྲིད་པར། སྔར་གྱི་གྲལ་ཤུལ་རིང་བོ་དེ་ཇེ་ཐུང་ལ་སོང་ནས། ཁོའི་མདུན་ཐད་དུ་ཧ་ཤང་དང་ཇོ་མོ། དགེ་བསྙེན་ཕོ་མོ་10ལྷག་ལས་ལྷག་མ་སོང་། ཁོའི་སློབ་མའི་གྲངས་ཀ་ཇེ་ཉུང་ལ་སོང་བ་དང་བསྟུན་ནས། ཁོ་གསར་དུ་གདན་འདྲེན་བྱེད་སའི་དགོན་པ་དེར་འགྲོ་འདོད་ཀྱི་འདུན་པ་ཇེ་དྲག་ཏུ་ཕྱིན་པར་བརྟེན། ཁོས་སྔོན་ལ་དམ་བཅའ་ཁས་ལེན་བྱེད་པའི་ལོ་སར་རྗེས་ཀྱི་དུས་དེ་ཡང་ལོ་སར་སྔོན་དུ་སྣུར་དགོས་བྱུང་ལ། དོལ་པོ་དགོན་གྱི་ཁྲི་བར་རྫུན་བཏབ་ནས་ཡུལ་ལ་འགྲོ་དགོས་ཚུལ་གྱི་དགོངས་པ་ཞུས་རྗེས། ཁྲི་བ་རྗེས་མར་བདེན་བརྗོད་ནས་ལེན་དུ་ཡོང་དགོས་ཚུལ་གྱི་ཁ་པར་བཏང་། ཁ་པར་སྔ་དྲོ་བཏང་བ་ལ་ཁྲི་བ་ནི་ བྲོས་རྒྱུའི་མཚམས་སུ་ཁོ་ལེན་དུ་ཕེབས་བྱུང་། ཁོ་ལ་རྡོག་ཁྲེས་མང་བོ་མེད་པས། དཔེ་ཆ་དག་དང་ཁུག་མ་སེར་བོ་བཅས་རླངས་འཁོར་གྱི་གཞུག་སྒམ་དུ་བཅུག་འཕྲལ་བྱ་འཕུར་བ་ལྟར་ཤིང་འབྲུག་ཕྱོགས་སུ་ཆས། ཤིང་འབྲུག་ཏུ་ཁོ་གཉིས་ཐོག་མར་ཞེ་ཧུ་རུ་འབོད་པའི་མཚེའུ་དེར་ལྟད་མོ་ལྟ་རུ་སོང་ལ། དེ་གར་ད་དུང་ཁོ་ལྟ་རྒྱུར་ཆེས་དགའ་བའི་ཀླུ་མོ་དཀར་མོའི་སྒྲུང་འབྱུང་སའི་ལེ་ཧྥིན་མཆོད་རྟེན་ཞེས་པར་ཡང་མཇལ་ཐུབ་པར་གྱུར། ཉི་མ་ནུབ་ལ་ཉེ་ཁར་ཁྲི་བས་ཁོ་ཟ་ཁང་ཆེན་པོ་ཞིག་ཏུ་གདན་དྲངས་སོང་བས། བློ་མང་དོན་གྲུབ་ཀྱིས་ཡུན་རིང་བོ་ཞིག་ལ་ཟ་མ་ཐུབ་པའི་གླང་ཤ་དང་ཕག་ཤ། བྱ་ཤ་སོགས་ཕོ་བར་མི་ཆད་པ་ཞིག་ཟ་ཐུབ་པ་བྱུང་། ཁོ་གཉིས་དགོན་པར་ཡོང་དུས་ནམ་གུང་གི་ཆུ་ཚོད་12སུ་སླེབས་ལ་ཉེ་ཡང་། ཁྲི་བས་སྒོ་རྡུང་བ་ཙམ་གྱིས་ཧ་ཤང་ཆུང་ཆུང་ཞིག་ཡོང་ནས་སྒོ་མོ་ཕྱེ་བར་མ་ཟད། བློ་མང་དོན་གྲུབ་ལ་ཉལ་ས་བཅའ་བ་སོགས་བྱས་པས། ཁོ་ལ་རང་ཉིད་ནི་རྒྱལ་བོའི་སྲས་བོ་གང་ཞིག་དམངས་ཁྲོད་ལ་འཁོར་སྐྱོད་དུ་འགྲོ་བ་ལྟ་བུའི་ཚོར་སྣང་བྱུང་། ཁྲི་བ་དེ་ནི་དོལ་པོ་དགོན་པ་ཡི་ཁྲི་བ་མཆོག་དང་ཡེ་ནས་མི་འདྲ་སྟེ། མཚམས་རེ་ཉིན་ཞག་འགའ་ལ་ནང་དུ་འཛུལ་ནས་སྒོམ་སྒྲུབ་བྱས་འགྲོ་ལ། ལན་རེ་བུན་ཐུན་རྟགས་ཅན་གྱི་རླངས་འཁོར་བསྐོར་ནས་ཕྱིར་སོང་སྟེ། ཉིན་འགའ་རེ་མཐོང་ལམ་དུ་མི་མངོན། མཚམས་རེ་ནམ་གུང་བར་ཁ་ཏོན་དགེ་སྦྱོར་བྱས་འགྲོ་ལ། ལན་རེ་ནམ་གུང་ཡིན་ཡང་ཕྱིར་སོང་ནས་ཉིན་གུང་མ་གཏོགས་དགོན་པར་མི་ཡོང་བ་ཡིན། ཡིན་ན་ཡང་ཁོ་ནི་བློ་མང་དོན་གྲུབ་ལ་ཧ་ཅང་བཟང་སྟེ། དགོན་པའི་མ་བྱན་དག་ལ་བཤད་ནས་ཁོར་ཆེད་དུ་རྒྱུན་ཐོ་དང་། ཀོ་རེ་སྣུམ་རྩེ་སོགས་བཅའ་རུ་འཇུག་པར་མ་ཟད། དགོང་ཚིགས་ལ་ཐུག་པ་ཡང་བསྐོལ་དུ་འཇུག་པ་བཅས་བྱས་པས་ཁོའི་ལུས་པོ་ཡང་རིམ་བཞིན་ཇེ་བཟང་དུ་གྱུར། ལོ་སར་རྗེས་ཀྱི་ཉིན་ཞིག་ལ། ཁྲི་བ་དེ་བློ་མང་དོན་གྲུབ་ཀྱི་ཕྱག་ཏུ་ཡོང་ནས། ཁོ་ལྷོ་མཚོའི་པོ་ཏཱ་ལར་མཇལ་དུ་འགྱོ་རྒྱུ་ཡིན་མིན་སྐོར་དྲིས་བྱུང་བར། ཁོས་མྱུར་དུ་དེར་ལོས་འགྲོ། བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གནས་ཡིན་པས་ངས་ཁྱོད་ལ་ཞུ་མ་ཐུབ་པར་བསྡད་ཡོད་ཅེས་ལན་བཏབ། ཁོས་འོ་ན་ད་ལྟ་ལམ་ལ་ཆས། དོ་དགོང་འུ་གཉིས་མཉེན་པོ་རུ་འདུག་པར་བྱ། སང་ཉིན་སྔ་མོ་གནས་དེ་ག་ནས་ལྷོ་མཚོ་པོ་ཏཱ་ལར་མཇལ་དུ་ཕྱིན་ན་སྟབས་བདེ། ཞེས་སྨྲས་སོང་བས། བློ་མང་དོན་གྲུབ་ཀྱིས་ཀྱང་མཇལ་དར་སྐོར་ཞིག་བཟུང་རྗེས། ཁྲི་བའི་རླངས་འཁོར་ལ་བསྡད་དེ་ཁོ་གཉིས་ཀ་མཉེན་པོ་ཡི་ཕྱོགས་སུ་ཆས།